བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་ཚང་མ་ལོ་ལ་ good morning། ད་དེ་རིང་གི་ vlog དེ་ཏོག་ཙམ་ཕྱི་པོ་བྱས་ནས་ཕྱི་པོ་བྱས་ནས་འདི་བྱས་ཡིན་པ། ཁ་དེ་རིང་ཏོག་ཙམ་ཕྱི་པོ་ལ་ཨ་ནི་ breakfast དེ་ཚོ་བཟོས་ཟ། ཚང་མ་བྱས་ནང་དུ་ཏོག་ཙམ་ vacuum བཏང་ཡིན་པ། གཙང་མ་དེ་བཟོ་གི་མེད། དང་པོ་བཟོས་ཚར་ཡིན་པ། ཨ་ནི་ད་ living room དེ་བ་ཏོག་ཙམ་ vacuum ཅིག་བཏང་ཡིན་ར། Vacuum ཅིག་བཏང་བྱས་ཨ་ནི་ལྟད་མོ་འདྲ་བོ་བཏང་ཏོག་ཙམ་དེ་ཡིན། ཨ་ནི་ད་ད་ལྟ་བློ་བཟང་དེ་ཁ་སང་ང་ཚོ་ལོན་ཌི་བཏང་ཡ་སྤྲད་རོ། ལོན་ཌི་བཏང་ཡ་སྤྲད་རྒྱུ་དེ་ག་ཅེ་དུག་ལོག་དཀར་པོ་དེ་ཚོ་ཚང་མ་ཁོ་ལོན་ཌི་བཏང་གི་མེད་ལབ་ཟེར་ར། ཡག་པོ་དག་གི་མི་འདུག་ལབ་ཟེར་ར། ཨ་ནི་འོ་དེ་བྱས་ནས་ཁོ་དེ་བྱེད་ཀྱི་ས་ཁ་ས་ལ་དང་པོ་སྦངས་ནས་བཞག་སོང་། ང་ཚོ་ཕྱི་ལོགས་མ་འགྲོ་སྔོན་ལ་ཁོ་སྦངས་ནས་བཞག་སོང་། ད་འོ་དེ་ཚང་མ་ད་ལྟ་བཀྲུས་ཏེ་བཞག་བཀྲུས་བྱས་ཁོ་དེ་ལ་ཀ་མེད་ཟེར་དེ་ཚང་མ་གྲ་སྒྲིག་བྱས་ནས་བཞག་སོང་ཟེར། དེ་ལྕགས་ཐར་འདྲ་བོ་དང་དེ་ངས་ལྕགས་ཐར་དེ་བཀྲུས་སྤྲད་ཞིག་གས་མ་ལས་ན་ཁོ་བཀྲུས་མེད་ཟེར། ལྕགས་ཐར་དཀར་པོ་ར་ཁོ་འདི་བྱས་ཡིན་ས། ཁ་ལོག་རེད། དེ་བས་ཅིག་བཞག་འོ། དེ་བཞག་རེ་བཞག་མེ་ཏོག་ཨེ་འདྲ་ཡག་པོ་སྐྱེས་ཤག་ཨ་འདྲ་རེད་ཤག་ཨ་ནི་དེ་ད་ལྟ་ཁོ་བཀྲུས་ཏེ་བཞག་ཨ་ནི་འོ་དེ་བཀྲུས་ཚར་ན་ཨ་ནི་ག་ལབ་དགོས་རེད། ཁོ་རང་གཟུགས་པོ་བཀྲུས། ཨ་ནི་ང་ཚོ་གཉིས་ Home Depot ལ་ཅིག་འགྲོ་དགོས་བསམ་སོང་། ག་ཅི་ལབ་ན་ Home Depot ལ་དེ་པམ་ཀིན་ཁ་ཤས་ཤིག་ཉོ་དགོས་བསམ་སོང་ར། པམ་ཀིན་ཆེན་པོ་འདྲ་པོ་འདྲ་པམ་ཀིན་ཆེ་དེ་གསུམ་འདྲ་པོ་བྱས། ཨ་ནི་ལྕུག་མ་དེ་འདྲ་ཁ་ཤས་ཤིག་ཉོ་དགོས་བསམ་སོང་། འོ་དེ་ཌེ་ཀོ་རེ་ཤན་བྱས་ཞུ་ར། ཧོ་ལོ་ཝིན་ག་ཅི། ཨ་ནི་ད་ད་ནོ་ཨ་ནི་མེ་ཏོག་འདྲ་པོ་ཁ་ཤས་ཤིག་མམ་སི་ལབ་མཁན་མེ་ཏོག་ཞིག་འདུག་འོ་དེ་གཅིག་གཉིས་ཉོ་དགོས་བསམ་སོང་ར། ཨ་ནི་འོ་དེ་རེད། ད་དེ་རིང་དེ་ད་ནི་ཁོ་གཟུགས་པོ་བཀྲུས་ཚར་ན་དུག་ལོག་དེ་ཚོ་སྐམ་ཚར། ཁོ་གཟུགས་པོ་བཀྲུས་ཕར་བྱས་ཚར་ན་ཨ་ནི་ Home Depot འགྲོ་ཡ། ང་ཚོ་ Home Depot ནང་འགྲམ་དེ་ལ་ཡོད་རེད། ཐག་རིང་པོ་ཞེ་དྲག་མ་རེད། རྩ་ལ་རེད། ཨ་ནི་འོ་འདི་ལ་འགྲོ། ཨ་ནི་མེ་ཏོག་དེ་ཚོ་ཁ་ཤས་ཤིག་ཉོས། མེ་ཏོག་ཅིག་ཟ་ར་ཙོར་དེ་ཉོ་གི་མེད་ར། མམ་སི་མེ་ཏོག་དེ་རྐང་གཅིག་གཉིས་ཉོ་དགོས་བསམ་སོང་། འོ་འདི་ཉོས། ཨ་ནི་པམ་ཀིན་ཁ་ཤས་ཤིག་ཉོས་ཡིན་ར། ཌེ་ཀོ་རེ་ཤན་བྱས་ཆེད་དུ་འོ་འདི་ཉོ་ག་འགྲོ་ཡ་ཡིན། ཨ་ནི་ད་དེ་རིང་ག་ཅི་ད་འོ་འགྲོ་རེད། དེ་རིང་འདི་ཁ་སང་དེ་གས་བྱེད་དགོས་མེད། ཨ་ནི་མདང་དགོང་བི་ཌིའོ་གཉིས་བླུགས་ཡིན་ར། གཅིག་དེ་ཁ་སང་སྔས་མ་ last week ག་ཅི་སན་ཌེ་སན་ཌེ་ག་ཅི་རེད། ཨ་ནི་འོ་འདི་ངའི་བི་ཌིའོ་དེ་ཕོན་ནང་ལ་རྒྱག་རོགས། ངས་དག་ཡ་དྲན་པ་བརྗེད་ཤག་ཨ་ནི་འོ་འདི་མདང་དགོང་གཞི་ནས་མཐོང་སོང་། ཨ་ནི་འོ་བློ་བཟང་གིས་འོ་འདི་མདང་དགོང་དག་སོང་། དེ་བྱས་ཨ་ནི་མདང་དགོང་ཁ་ས་དེ་ང་ཚོ་དགོན་པར་འགྲོ་ཡ་ཕྱིན་པ། ངས་མདང་དགོང་བི་ཌིའོ་ནང་ལ་སྐད་ཆ་བཤད་ཡིན། དགོན་པར་འགྲོ་གི་ཡིན་ལབ་ཡིན་པ། ཨ་ནི་དགོན་པ་ལ་འགྲོ་ཡ་ཡིན། ད་ང་ཚོ་དེ་ནས་མར་ཐོན་དུས་ཁོ་ན་ཆུ་ཚོད་11ཟིན་ཚར་ཤག་ར། ཡིན་ན་འགྲོ་ཡ་བྱེད། ད་འགྲོ་ལམ་ཁ་ཕྱེད་ཀ་བེད་ཁོ་ན་ཕྱེད་ཀ་སླེབས་ཚར། ཊ་ར་ཕིག་ཊ་ར་ཕིག Oh my God ཊ་ར་ཕིག་དེ་མོ་ཊ་ཁོ་རང་འགུལ་སྐྱོད་ཁོ་རང་བཏང་གི་མི་འདུག་ཨེ་འདྲ་མདང་དགོང་ཊ་ར་ཕིག་རེད་ཤག་ག་རེ་ཊ་ར་ཕིག་ཡིན་མགོ་ཚོས་མ་སོང་ར། བྱས་ནས་ཡ་ཡ་ཡ་སླེབས་ར། ཡ་ཀོན་སི་ཊྲག་ཤན་བྱེད་དུ་འདུག་ཁོང་ཚོ་གི་ལམ་ཁ་ཕྱེད་ཀ་ལྷག་ཙམ་བཀག་བཞག་འདུག་ར། ཨ་ནི་མོ་ཊ་ལམ་ཁ་གསུམ་ནང་ནས་མི་འདུག་ལམ་ཁ་གཉིས་བཀག་བཞག་ལམ་ཁ་གཅིག་མ་གཏོགས་མི་འདུག་ད་དེ་ལམ་ཁ་གཅིག་ནང་ནས་མི་ག་ཚོད་ཡོད་རེད་ད། ཨ་ནི་འོ་དེ་བྱས་ནས་ཕ་གི་ཁོ་རང་ནས་ཆུ་ཚོད་11 12དེ་རང་ཟིན་འགྲོ་ཟེར་ར། དགོང་དག་བློ་བཟང་ལགས་ཟེར་ར། ད་ཆུ་ཚོད་12དེ་རང་ཟིན་འགྲོ་འདུག་ལ། ད་དགོན་པར་འགྲོ་ན་ད་དུང་ཆུ་ཚོད་1ལྷག་ཙམ་ང་ཚོ་འགྲོ་དགོས་རེད་ཟེར་ར་ཡ། ཨ་ནི་ད་ལྟ་ཡོད་མ་འགྲོ་དགོས་ལ་ཟེར། ད་ next time ད་འགྲོ་དགོས་ལ་ཟེར་ར། ཨ་ནི་ད་རིང་འདི་ཀེ་ནེ་ཊི་ཀཊ་དགོང་དག་ཀེ་ནེ་ཊི་ཀཊ་གི་དེ་གཡོན་དེ་རང་ཡིན། ང་ཚོ་ཀེ་ནེ་ཊི་ཀཊ་ལ་རོ། ཨ་ནི་ཀེ་ནེ་ཊི་ཀཊ་གི་གཡོན་དེ་བ་ལ་ཨ་ནི་དེ་བ་ཅིག་སྐོར་ར་རྒྱབ་འཁྱམ་ཁྱེད་རང་ཤོ་པིང་འགྲོ་བྱེད་དགོས་ན་བྱེད། ཨ་ནི་ཁ་ལག་འགྲོ་ཟ། ཨ་ནི་ནང་ལོག་འགྲོ་དགོས་ལ་ཟེར་ར། འགྲིག་གི་ལ་ཡིན་པ་ས་ཡར་འགྲོ་ན་ཊ་ར་ཕིག་ཨེ་འདྲ་རེད་ཟེར་རོ། ཨ་ནི་ང་ཚོ་གྷི་རེ་ནིཆ་ཨེ་ཝེ་ནིའུ་ལ་ཀེ་ནེ་ཊི་ཀཊ་གི་ད་ས་ཆ་གོང་ཆེ་ཤོས་ཤོད་རོ། གྷི་རེ་ནིཆ་དང་ནི་ས་ཆ་གོང་ཆེ་ཤོས། ད་མི་གཉེར་མཁན་དང་དེ་འདྲའི་སླེབས་ས་དང་ཉོ་ས་ཟ་ས་འཐུང་ས་ཚང་མ་དཔེ་མི་གཉེར་མཁན་དེར་བསྡད་ས་འགྲོ་ཡ། ང་ཚོ་གི་ད་ཨིསི་ཧེམ་ཊོན་འགྲོ་ཡ། འོ་དེ་འདྲའི་འགྲོ་རེད་ཤག་རེད་ཤག་ལབ་ན་མི་ད་རེད། འོ་དེ་ང་ཉི་མ་མང་པོ་འགྲོ་ཚར་ཡིན། ཡིན་ན་ང་ད་ཟླ་བ་མང་པོ་རྗེས་ནས་འགྲོ་ར། ཕལ་ཆེར་ལོ་མང་པོ་རྗེས་ནས་འགྲོ་ཡིན་པ། འོ་དེ་བྱས་ནས་ད་ད་ལྟ་ཚོང་ཁང་དཔེ་མང་པོ་སྒོ་ཕྱེ་ཤག་ཁོང་ཚོ་སྔོན་མ་ང་ཚོ་འགྲོ་དུས་ཞེ་དྲག་ཚོང་ཁང་ཞེ་དྲག་མི་འདུག་ར། ད་ལྟ་ཚོང་ཁང་མང་པོ་དཔེ་སྒོ་ཕྱེ་ཤག་ཟ་ཁང་དཔེ་མང་པོ་ཕྱེ་ཤག་ར། ཁ་ལག་ག་རེ་ཟ་སར་ཤག་ར། ཨ་ནི་ཚོང་ཁང་དེ་འདྲས་མང་འགྲོ་ཤག་ཅ་ལག་བཙོང་ཡ་ཚོང་ཁང་དེ་འདྲ་ཡོད། ཁྱོད་ཚོ་བི་ཌིའོ་ནང་མཐོང་ཡོད་རེད། ང་ཚོང་ཁང་མང་པོ་ནང་འཛུལ་ཡིན་པ། ཡིན་ན་ང་རང་དགའ་ཡ་དེ་འདྲ་གང་ཡང་རག་མ་སོང་། ང་འདི་ཝི་ནི་ཡར་ཝན་ཝི་ནི་ཡར་ཝན་ལབ་མཁན་དེ་ལ་ཤར་ཅིག་གནང་འགྲོ་ཟེར་ངས་ལབ་ཡོད། ཁྱོད་ཚོ་བི་ཌིའོ་ནང་ལ་ཤར་དེ་སྤང་གོ་དེ་གོང་ཆེ་ར་ཞིག་ཡོད། ད་དེ་ཚང་མ་ནོར་མལ་ཤར་འགྲོ་རེད། ད་བ་ཊན་ཡོད་ཅོ་ར། ཤར་སྒོར་མོ་99དེ་འདྲ་ཤག་ད་དེ་ཅར་འགྲིག་ས་མ་རེད། དྲང་པོ་བཤད་ན་ད་ང་དུག་ལོག་འདུག་ཨ། དུག་ལོག་ལ་ང་པེ་ཤ་ཨེ་འདྲ་མང་པོ་སྤྲད་ཐུབ་ས་མ་རེད། ད་བེག་དང་ཧང་གོ་དང་དེ་ཚོ་ཡིན་ན་ནི་སྐད་ཆ་ཁག་ར། བེག་དང་དུག་ལོག་དེ་ཚོ་ད་ང་ཚོ་གྱོན་གྱོན་གྱོན་བྱས་ད་ཉི་མ་དེ་ན་གྱོན་ཉོ་གི་ད་བེག་དང་དེ་ཚོ་ད་ལག་ཇུ་རི་བེག་དེ་ཚོ་ཉོས་ན། སོ་སོ་ལོ་དང་ལོ་ལོ་དང་ལོ་འགྲོ་ན་བེད་སྤྱོད་བཏང་ཡོད་ར་ཡ། ཨ་ནི་འོ་དེ་བྱས་ནས་ཉོས་མེད། ཨ་ནི་ པ་ཇ་མ་དེ་འདྲའི་པ་ཇ་མ་བ་ནི་དཔེ་ཡ་ཀོ་ལི་ཊི་དཔེ་ཡག་པོ་འདུག་ད་ཡ། ཀོ་ལི་ཊི་བ་ནི་དཔེ་ཡག་པོ་འདུག་ར་ཡ། པ་ཇ་མ་ཉོ་བསམ་ཚོ་པ་ཇ་མ་གཅིག་ཆ་ལ་སྒོར་མོ་125་དེ་རེད་ཤག་ད་ན་ཅེ་མོ་བསམ་སོང་ཉི་མ་ཉི་ས་དང་ཉི་ཡ་ག་ཅིག་དེ། དེ་འདྲའི་གོང་ཆེན་པོ་དང་ང་སྤྲད་ཐུབ་ས་མ་རེད་ར། ད་ཡ་ནི་ངས་ག་ཅིག་སེ་བན་དེ་ཨབ་ཌེཊ་དེ་འདྲ་འདྲ་བོ་ཅིག་རེད། དེ། སེ་བན་མེ་ཏོག་ཨེ་འདྲ་མང་པོ་ཤར་ཤག་དེ་ད་དེ་ཡལ་ག་གཅིག་ནང་ལ་ད་ཡལ་ག་གཅིག་ནང་ལ་15་20་ཅིག་སྐྱེས་འདུག་དེ། ད་དེ་སེ་བན་དེ་སྐྱེས་ན་དཔེ་མང་པོ་སྐྱེ་གི་རེད་དེ་འདུག་དེ་འདུག་ཨ་དོ་མེ་ཏོག་དེ་མང་པོ་སྐྱེས་འདུག་དེ་ཚང་མ་སྐྱེས་ཡོང་འདུག་དེ་མེ་ཏོག་དཔེ་མང་པོ་སྐྱེས་རེད། དེ་ཚོ་ཚང་མ་རྒྱབ་དེ་ལ་སྤོ་ར་སྐྱེས་ཤག་ཁོང་ཚོ་ད་སེ་བན་སྐྱེས་ན་མང་པོ་དཔེ་སྐྱེ་ཡ་རེད་ཤག་དེ་ཁོང་ཚོ་དང་པོ་མེ་ཏོག་ཤར་ཨ་ནི་མེ་ཏོག་དེ་མར་གོག་ན་ཨ་ནི་སེ་བན་སྐྱེས་ཡོང་འདུག་ཨ་ནི་འོ་འདྲ་རེད། ད་དེ་ད་ལྟ་དེ་ངས་ག་ཅིག་མེ་ཏོག་ཨབ་ཌེཊ་དེ་འདྲ་རེད། མེ་ཏོག་དེ་ཚོ་ད་ཡག་པོ་སྐྱེས་ཤག་ར་ད་ལྟ། ད་དེ་གུ་ལབ་དེ་ངས་ཁ་ཚིག་མ་བཏོན་ས་གུ་ལབ་དེ་གསར་པ་སྐྱེས་ཡོང་འདུག་ར། ཨ་ནི་འདི་ཚོ་མེ་ཏོག་དེ་ཚོ་ད་དེ་འདུག་ཨ། དབྱར་དགུན་མེ་ཏོག་སྐྱེ་གི་འདུག་དེ་མེ་ཏོག་དེ་ཚོ། མེ་ཏོག་དེ་གི་ཅིག་མིང་དེ་ག་རེ་ཤག་རེཌ་རའི་ཌར་ཨོ་འདྲ་རེད་ཤག་ཨ་ནི་ད་ནང་ག་ཅིག་ད་དེ་འདྲ་རོ་ཅིག་རེད། ནང་ག་ཅིག་ད་ནང་ལ་ད་ང་ད་གཙང་མ་འགྲོ་ཁེ་བཟོ་གོ་ཁེ་ད་ལན་ཞོགས་ཀས་ང་དེ་ཚོ་ཚང་མ་གཙང་མ་བཟོས་པ་ཕྱི་ད་རྒྱབ། ཨ་ནི་མཆོད་མེ་དེ་ཚོ་པར་རྫོགས་སོང་ཚང་མ་ཡར་རི་ཕིལ་བྱས། ཨ་ནི་མཆོད་མེ་གཞན་པ་དེ་ངས་དེ་ཅར་བྱས་ནས་བཞག་ཡོད། ཁ་ཅིག་ལ་ན་བེ་ཊི་རྫོགས་བཞག་གི་ཨ་ནི་ངས་ཅར་བྱས་ཡིན་པ། འོ་འདྲ་རེད། ཨ་ནི་ནང་ག་ཅིག་ཨབ་ཌེཊ་ཨེ་འདྲ་ཅིག་རེད། དེ་ནང་ག་ཅིག་གཙང་མ་འགྲོ་གི་ཡོད་རེད། ཝེ་ཀིའུམ་བཏང་ཚར་ཡིན་པ། ཝེ་ཀིའུམ་བཏང་ཚར་ཡིན། ཨ་ནི་བློ་བཟང་ནས་ནང་ལོགས་ལ་དེ་བཀྲུས་དེ་བཞག་དུག་ལོག་བཀྲུས་དེ་བཞག་ནང་ལ་དུག་ལོག་བཀྲུས་དེ་བཞག་ར། ང་མི་འདོད་སེམས་པ་ནང་ལ་ཁ་རེན་གཅིག་འཆི་དགོས་ཡོད་བསམ་དེ་བཞག་ར། ང་མགོ་ཚོས་མ་སོང་ག་རེ་བྱེད་དགོས་ཡོད་ན། ལས་ཀ་གཅིག་ཡོད་ར་ང་དྲན་པ་སླེབས་ཀྱི་མི་འདུག་ཨ་ནི། འདི་འདྲའི་འདྲ་བོ་རེད། ད་ད་ལྟ་ད་ཁྱེད་ལ་ཡས་ཁྱེད་མི་འདུག་ཨ་ནི། ཨ་ལས་ཁ་སང་ངས་ཀྱི། འདི་སོ་ཤར་དེ་ཉོས་ཁྱོད་ཚོ་ཧ་གོ་ས་གོ་ལ་ཡས་དོ། དེ་དཔེ་ཡག་པོ་མི་མང་པོ་ནང་འགྲོ་ཞིག་ང་ཁ་སང་ལས་ཀར་དུ་མི་འགྲོ་ར། གར་ཉོས་གར་ཉོས་རོགས་ཚང་མ། ཨེ་འདྲ་རེད་ཨ་ནི། འདི་ནང་ལོགས་འདི་ངས་ཀྱི་ཏེ་སི་དང་པོ་ཨབ་ཌེཊ་བྱས་ཡིན་པ་གཙང་མ་བཟོས། ངས་ཀྱི་དེ་ཚོ་ཚང་མ། དེ་ཚོ་དོ། དེ་ཚོ་དེ་ཚུར་ལ་སྦྱར། ཨ་ནི་ཝིག་ཊོ་རི་ཡ་སི་ཀི་རེཊ་གི་པར་ཕིའུམ་ཚང་མ་དེ་བ་ལ་བཞག་ཡིན་ར། ཨ་ནི་དེ་གང་ལ་ང་རང་གི་ད་པར་ཕིའུམ་ཏེ་གོང་ཆེ་གུ་ཅི་དང་ཨ་ནི་ལུའི་བི་ཊོན་དེ་དེ་ཆ། ད་དེ་ལུའི་བི་ཊོན་ཁ་ཅིག་གི་དེ་པར་ཕིའུམ་དེ་དེ་མི་འདུག་དཀོན་མཆོག་གསུམ་ཨེ་འདྲ་མང་པོ་ཅེས་ཆུ་མེད་བེད་སྤྱོད་བཏང་མེད། རྐང་ཐེངས་མ་གཅིག་བེད་སྤྱོད་བཏང་ཡིན་ན། དེ་ནི་བེད་སྤྱོད་བཏང་མེད་ར། དྲི་མ་དེ་ཏོག་ཙམ་དེ་གར་པ་འདྲ་བོ་ཞིག་རེད་ཤག་ར། ཁ་ཤས་ང་ཉོ་དུས་ཙམ་པ་ལ་དྲི་མ་ཞིམ་པོ་མཐོང་སོང་ར། ད་འདི་ནས་དྲི་མ་ཏོག་ཙམ་གར་པ་འདྲ་བོ་ཞིག་རེད་ཤག་ཨ་ནི་དེ་ཤེ་ནེལ་ཁ་ཅིག་དེ་བས་ང་ཞེ་དྲག་བེད་སྤྱོད་བཏང་མེད། ཁ་ཅིག་ལ་ན་ཐེངས་མ་གཅིག་གཉིས་བེད་སྤྱོད་བཏང་ཡོད་ར། མང་ཆེ་དེ་ང་འདི་དཔེ་ཡག་པོ་འདུག་གུ་ཅི་ཕ་ལོ་རའི་འདུག་འདི་དྲི་མ་དཔེ་ཞིམ་པོ་འདུག་ད་འདི་ད་ལྟ་རྫོགས་འགྲོ་ཡོད་ས་རེད། ད་འདི་རྫོགས་ན་ང་འདི་ལས་ཆེ་ཅིག་ཉོ་དགོས་བསམ། ཁ་སང་ངས་ཀྱི་ཊེ་སི་བྱས་ཆེད་དུ་ཆུང་ཆུང་ཉོས་ཡིན་པ། འོ་འདི་རེད། ཨ་ནི། དེ་ང་རང་ང་ཅི་བེག་དེ་ཚོ་ཚང་མ་ངས་དེ་ལ་བཞག་ཡོད་ར། དེ་པར་སི་ཆུང་དེ་ཀི་ཅེན་དེ་བྱས། ཨ་ནི་དེ་ཁ་སང་བེག་གསར་པ་ཉོ་རྒྱུ་དེ་ག་ཅི་པར་སི་བྱས། ཨ་ནི་དེ་བེག་ཆེ་དེ་ག་ཅི་པར་སི་རེད། ད་ང་ལ་བེག་ནང་ནས་མང་ཤོས་ང་ལ་ཨེལ་ཝི་ག་ཅི་ཡོད་ར། ཨེལ་ཝི་ག་ཅི་ད་བེག་དང་ད་དེ་ཚོ་ཚང་མ་འདི་རེད། འདི་བེག་ཡོད་རེད། འདི་ནང་ལ་པར་སི་ཡོད་རེད། འདི་ནང་ལ་འདི་པར་སི་དེ། ཨ་ལ་འདི་ག་ཅི་འདི་འདི་རེད། འདི་ག་ཅི་པར་སི་དེ་ག་རེ་ལབ་ན། ངེད་ཀྱི་དེ་པར་སི་ཆུང་བ་ཅིག་ཡོད། དེ་དོ། དེ་རེད་དེ། དེ་ངས་ནང་ལོགས་པུ་ར་དམར་པོ་དེ་རེད་དོ། དམར་པོ་དེ། དེ་ང་ཐེངས་མ་གཅིག་གཉིས་བེད་སྤྱོད་བཏང་ཡིན། བེད་སྤྱོད་བཏང་མེད་བཞག་བཞིན་པ། ནམ་རྒྱུན་དུ་དེ་ཨེལ་ཝི་དེ་བེད་སྤྱོད་བཏང་གི་ཡོད། འོ་དེ་བྱས་ནས། འདི་བྱས་ར། ཨ་ནི་འདི་བ་དེ་ལ་ཡང་པར་སི་ཆེན་པོ་ཅིག་ཡོད་རེད། ཨ་ནི་འདི་ག་ཅི་ག་རེ་ལབ་ན་འདི་ག་ཅི་དེ་འདི་རེད། ཝ་ལེཊ་ཡོད་ང་ཚོ་ཀར་ཌི་བདག་ས། འོ་དེ་ངས་ཀྱི་ངའི་བུ་མོ་ལ་སྤྲད་ཡིན་པ། འོ་དེ་ངས་ད་འདི་སྒམ་ཆ་འདི་བཞག་བཞིན་ཡིན་པ། འོ་དེ་ངའི་བུ་མོ་ལ་སྤྲད་ཡིན། ཨ་རོ་རོ་དང་པོ་འོ་དེ་ལ་ཡིན་ངས་ད་སྟོན་ཡིན་པ། ད་ད་ད་ང་བེག་ནང་ནས་བེག་ནང་ནས་མང་ཤོས་རོ་ཞིག་ང་ལ་ད་ཨེལ་ཝི་ག་ཅི་ཡོད་རེད། ཨེལ་ཝི་ག་ཅི་ཨའི་ཊམ་མང་པོ་ཡོད་ང་ལ། མང་ཆེ་LV་རེད་ངས་ཨ་ཅི་དོ་ཨ་གཅིག་གཉིས་གསུམ་བཞི་དོ་ཨ་ནི་དེ་བྱས། ཨ་ནི་LV་ག་ཅིག་དེ་བཞག་ཡིན་པ། ཨ་ནི་ངས་ད་ལྟ་འདི་བེག་འདི་ཡོད། འདི་ག་ཅིག་འདི་ཡ་མར་འདོད་འདི་ཁྱེར་འགྲོ་བས་འདི་དཔེ་དེའུ་དུ་ཆུང་ཆུང་བར་བྱས་ང་འདི་དཔེ་ནག་འགྲོ་སོ་ར་ང་ར་འདི་ཉོ་ནས་འབྱོར་པ་བཅས་མི་འདུག་དཔེ་ནག་འགྲོ་སོ་དེ་ང་ར། འདི་བྱས་ཨ་ནི། ཆེ་དེ་འདི་ཆུང་བ་འདི་ག་ཅིག་རེད་ར་ཆེ་དེ་ངས་འདི་བཞག་ཡོད། འདི་བཞག་བཞག་ཡོད། ཆེ་དེ་འདི་ཆེ་རེད་འདི་ང་འདི་དང་པོ་ངས་ཨན་བོག་སིང་བྱས་སང་ཨེ་རི་ཛེ་ག་ཅིག་དེ་འོ་དེ་རེད། ཨེ་རི་ཛེ་ག་ཅིག་གཅིག་འདི་བྱས་ར་ཨེ་རི་ཛེ་ག་ཅིག་གཅིག་འདི་ཡོད་པ་ནི་ཡིན་བསམས། འདི་ཨེ་རི་ཛེ་རེད་དེ་དོ། འདི་དཔེ་ཡག་པོ་འདུག་འདི་ངའི་སྦྱིན་བདག་གི་ཧ་ཅི་ལོག་པས་ངའི་སྦྱིན་བདག་ག་ཅིག་ང་འདི་གྱོན་འགྲོ་ཡིན་འདུག་ར་འདི་ག་འདྲས་ལོག་ར། ཀུལ་ག་ལ་བྱས་ཨ་ནི་ཚེ་རེ་ཡོད་རེད། ངའི་སྦྱིན་བདག་ག་ལ་འདི་ཇེ་ཀེ་ཊི་འདི་དཔེ་ཀོཊ་འདི་དཔེ་སྙིང་རྗེ་མོ་འདུག་ལ་སང་སོས་ཤར་ཏེ། ཨ་ནི་ག་ནས་རེད་ཟེར་ར་ངས་ལ་ཨེ་རི་ཛེ་ག་ནས་ཨེ་རི་ཛེ་ག་ཅིག་རེད་ལ་ཡིན་འདུག་ར། ཉི་མ་གཅིག་ང་ལས་ཀ་འགྲོ་ཙམ་ལ་གཡར་ར་ཟ་ང་། ངའི་སྦྱིན་བདག་གིས་གཡར་ར་ལ་ཟེར་ར། འགྲིག་གི་རེད་ལན་པ། སྦྱིན་བདག་ཡང་འདི་རེད་དཔེ་སྦྱིན་བདག་ཡང་དཔེ་འདི་ཡོད་རེད་ཕེ་རེང་ལི་ཡོད། ཁྱོད་རང་ལས་ཐ་མ་གཅིག་ང་གཡར་ར་ལ་ཟེར། ཁྱོད་དོ་ལོ་ཁ་ཆེ་ན། མོ་རེ་ལའི་དཔེ་དགའ་བོ་རེད། ང་ལ་གཡར་ར་ང་ལ་གཡར་ར་ལའི་དགའ་བོ་རེད། ཨ་ནི་འོ་འདྲ་འདྲ་བོ་རེད། བློ་བཟང་དུག་ལོག་ཚང་མ་བཀྲུས་ཚར་ཡིན་ཟེར། ལྕགས་ཐག་དེ་ལ་སྦངས་ཤག་གཞན་པ་ཚང་མ་བཀྲུས་ཚར་ཡིན་ཟེར། ལེབ་ཊོབ། ཁོ་འདྲ་རེད་གོ་འགྲོ་ནས་ལེབ་ཊོབ་ཁྱེར་འགྲོ་ད་འདི་དེ་བཞག་ཤག་མ་རྫ་ལ་ཕྱིན་ནས་བཞག་ཤག་ལེབ་ཊོབ་དེ་བཞག་དོ་ཕོན་དེ་བཞག་དོ། ཨ་ནི་དུག་ལོག་གཞན་པ་ཚོ་ཁྱོད་བཀྲུས་ཚར་ཡིན་པས་ལབ་དུག་ལོག་ཧོ། ཨ་ལེ། ཡ་ཨ་ནི་འོ་འདྲ་བོ་ཅིག་རེད་ས་དེ་རིང་ག་ཅིག་ད་ནི་ཞོགས་ཀས་ངས་ཏོག་ཙམ་ཨབ་ཌེ་ཊི་འདྲ་བོ་བྱས་ཡིན་པ། ཨ་ནི་ཨ་འདྲ་འདྲ་བོ་རེད་ཨ་ནི། འདི་ཨ་འདྲ་ཅིག་བཞག་པ། ཨ་ནི་འོ་འདྲ་བོ་རེད་ད་ད་ལྟ་བློ་བཟང་དེ་དུག་ལོག་ཚོ་བཀྲུས་པུ་ར་སྐམ་ཨ་ནི་ཁོ་རང་གཟུགས་པོ་བཀྲུས་ཚང་མ་ཚར་ན་ཨ་ནི་ང་ཚོ་ང་ཧོམ་ཌི་པོ་ལ་ཅིག་འགྲོ་དགོས་ཡ། ཨ་ནི་ཧོམ་ཌི་པོ་ལ་འགྲོ་ཙག་ཙིག་ཅིག་ཉོ་དགོས་ཧོམ་ཌི་པོ་དེ་ང་ཚོ་ནང་འགྲམ་ལ་རེད། འོ་དེ་ཉོ་ག་འགྲོ་དགོས་ཡོད་ར། འོ་དེ་ཅ་ལག་པམ་ཀིན་ཁ་ཤས་ཉོ་དགོས་བསམ་སོང་ཌེ་ཀོ་རེ་ཤན་བྱས་ལ། འོ་དེ་ཉོ་ག་འགྲོ་ཡིན། ཨ་ནི་འོ་དེ་ཚར་ན་འོ་དེ་ང་ཚོ་འགྲོ་དུས་ཙམ་པ་ལ་ཨ་ནི་སྟོན་དགོས་ར། འགྲོ་དུས་ཙམ་པ་སྟོན་དགོས་ཨ་ནི་ཕར་འགྲོ་ནས་ག་རེ་ཉོས་ཤག་ག་རེ་བྱས་ཤག་ཨ་ནི་ནང་ལ་སླེབས་དང་ཚང་མ་སྟོན་དགོས། ཨ་ནི་སི་ཊེ་ཊུན་བྱེད་རོགས་བྱེད། ཨ་ནི་དང་པོ་བི་ཌིའོ་གཉིས་བླུགས་རྒྱུ་དེ་ལ་མི་མང་པོ་ལྟ་ཤག་ཨ་ནི་ཐག་པ་ནས་ཐུགས་རྗེ་གནང་རྒྱབ་སྐྱོར་གནང་བ་དེ་ལ། ཨ་ནི་ལའིཀ་དང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། སབ་སི་ཀ་རའིབ་བྱེད་ན་མ་བྱེད་ན་ལའིཀ་སྤྲད་རོགས་བྱེད་ར། སབ་སི་ཀ་རའིབ་མ་བྱེད་ན་ཡང་ཁྱད་མི་འདུག་ཡིན་ན་ལའིཀ་གང་ཅི་ལའིཀ་སྤྲད་རོགས་བྱེད། ཨ་ནི་ཀོ་མེན་ཊི་ལབ་པའི་ནི་ད་སྤྲད་རོགས་བྱེད་ར། ཀོ་མེན་ཊི་ད་ཁྱོད་རང་ཚོ་ཡང་ང་ཁ་ཤས་འདུག་ཨ། བི་ཌིའོ་ཨེ་འདྲས་འདྲ་བོ་ཞིག་བི་ཌིའོ་ལྟ་སྙིང་བྲོ་གི་འདུག་ལབ་ཤོག་འོ་འདྲ་བོ་ཁྱོད་ཚོ་ག་ང་ལ་ལབ་ན་འགྲིག་གི་རེད། བི་ཌིའོ་ཡ་ཡ་ཁྱོད་རང་བི་ཌིའོ་ཨེ་འདྲས་འདྲ་བོ་ཞིག་བཟོས་ན་ཡག་པོ་འདུག་འདྲ་བོ་ལབ་ན་ཨ་ནི་ངས་བཟོས་ང་རང་དུས་ཚོད་རག་ན་ངས་བཟོས་ཊ་རའི་བྱེད་དགོས་ར། ཡ་མེད་ན་ཁ་ལག་བཟོ་ཡ་ཡིན་ན་རེད། ཡ་མེད་ན་ཡང་བི་ཌིའོ་ཅིག་གཞན་པ་དེ་འདྲ་ཅིག་བཟོ་ཡ་འདྲ་བོ་ཡིན་ན་རེད། ཨ་ནི་ཅིག་ཡོད་ཨ། ད་གང་ཅི་བཟོ་ཡ་སྣ་ཁ་མང་པོ་ཡོད་ར། ཨ་ནི་འོ་དེ་འདྲ་བོ་ལ་ང་བི་ཌིའོ་ག་འདྲས་ཅིག་བཟོས་ན་ཡག་པོ་ཡོང་ས་རེད། ག་འདྲས་ཅིག་བཟོ་དགོས་འོ་དེ་ཁྱོད་ཚོས་ང་ལབ་ན་འགྲིག་གི་རེད་ད། ང་དུས་ཚོད་རག་ན་ཨ་ནི་དུས་ཚོད་རག་ན་ངས་ཀྱི་ཨ་ནི་བཟོ་ཡ་ཐབས་ཤེས་བཏང་དགོས་ར། ང་རང་ད་ཝིག་ཨེན་ཌི་ལ་མ་དུས་ཚོད་ཡོད་མ་ར། ཡིན་ནའི་ངས་ད་ཁྱོད་རང་ཚོ་ང་ལ་སབ་སི་ཀ་རའིབ་དེ་ཚོ་གི་ག་ས་སབ་སི་ཀ་རའི་བར་དེ་ཚོ་ང་ལ་འདི་བྱེད་ན་འགྲིག་གོ་རེད། ཨོ་ཁེ། ཨ་ནི་སི་ཊེ་ཊུན་བྱེད་རོགས་བྱེད། ཨ་ནི་མཇལ་ཡོང་། མཇལ་ཡོང་། དེ་བྱས་ནས་བའི། དེ་ཕྱི་རུ་བཞག་རོགས། འདི་ལ་བཞག་དེ་ག་ངས་ག་རི་ནས་ཡི་གེ་དེ་སྟོན། ཕི་རི་ནས་ཊེབ་སྦྱར་རེ་བྱས། ང་ཚོ་དེ་ཅ་ལག་དེ་ཚོ་ཁ་ཅིག་ཉི་མ་ངས་ཁང་བདག་གི་པའུ་ཆི་འདྲ་བོ་དེ་འདྲ་དེ་བ་ང་ཚོ་ཛ་ར་ཚོ་བླུགས་ས་དེ་འདྲ་གསར་པ་གསར་རྐྱང་རེད་གས། མི་གོང་ངས་ནས་སྤྲད་ལ་ས་ང་ཕ་གི་ཐམས་ཅད་ཉི་མ་ཇེག་སན་ཧའི་ལ་འགྲོ་བྱས་ནས། ཕ་གི་ལ་མི་ཚོ་གོང་ངས་ནས་ཁྱེར་ལའོ་བསམ་ཙང་ང་ཁྱེར་འགྲོ་ཉོབས། ཨ་འདི་དུག་ལོག་ཁ་ཤས་འབྱོར་རེད། དེ་བཞག་བཞག་ཡིན་པ། མི་ལ་ཧྥི་རི་ལབ་ནས་ཡི་གེ་བྲིས་ནས་བཞག་ཡིན་པ། ཁོ་རང་ཚོ་དགོས་ན་འཁྱེར་འགྲོ་ར། ད་བློ་བཟང་ད་ལྟ་ཡི་གེ་བྲིས་ཡར་བཞག་Feel free to take it ལབ། ཧྥི་རི་ལ་ཧྥི་རི་ལ་བྲིས་པ་དེ། ཁོ་ཚོ་མི་དེ་ཚོ་དགོས་ཡོད་ན་འཁྱེར་འགྲོ་ར། གཞན་པ་ཡང་བཞག་བཞག་ན་ནང་ལ་འབྲེལ་བ་མི་འདུག་ཅ་ལག་ཧྥི་རི་ལ་བཞག་ཡིན་པ་དེ་མི་དེ་ལྟ་དེ་ཤི། ཁོ་ལ་མ་འཇོག་མ་ཤི། རྒྱ་མེད། ད་ང་ཚོ་གོམ་པ་རྒྱག་ནས་ཧོམ་ཌི་པོ་ཕྱོགས་ལ་འགྲོ་བསྡད་ཡོད། ཧ་འགྲོ་དུས་གོམ་པ་རྒྱག་ནས་འགྲོ། ཚུར་ཡོང་དུས་ཅ་ལག་ཉོ་དགོས་ར། ཨུ་བར་ཞོན་ལེ་ཡིན། དེ་ང་ཚོ་གྲོང་པ་དེ་ཧོ་ལི་བིན་ག་ཅིག་ཌེ་ཀོ་རེ་ཤན་ཡིན་ཟུར་དེ། ཨ་མ་ཌེ་ཀོ་རེ་ཤན་ངེས་པ་ཞུ་ཅིག་ཨ་མ་ས་འདིར་མ་བལྟ་ཞིག་སོ་སོ་ནང་ཕྱི་ལོགས་ཡོད་ན་ཡོད་ན་དེ་འདྲ་བྱ་ཌེ་ཀོ་རེ་ཤན་བྱས་ཉིན་ཞིག་མ་ད། ཨ་མ་ཞུ་ར་ས་ར་ལྟ་ཞིག་མ། གུ་རེ་རོ་སི། དེ། Oh my God. དེ། Oh, look at this. Oh my gosh. So scary. Is that yours? Well, this is where I live. But Yeah, that looks very scary, no? ཨ་མ་སི། ཡ་ག་ཨེར་ཀོན་ཌི་ཤན་གང་ལྟ་ད། Oh my gosh. ཁོ་ནང་རེད། ཁོ་ཚོ་དེ་དེ་གི་ཡོད་ས། ཁོ་དེ་བ་འུ་བ་འུ་ཤེས་ང་ཞིག་ཅི་ཟེར། སྙིང་རྗེ། ད་མི་དེ་ལྟ་གི་རེད་བ། བ་འུ་ཚང་མ་གསར་པ་ར། ཡུལ་ཅི་ཅི་མ་ར་ཁོ་གསར་པ་གསར་རྐྱང་ར། འོ་དེ་ནས་ཤི་ང་རེ་ཁྱི། ད་གི་ནི། མི་ཁྱེར་ནས་ནང་བཞག་ཤི་ན། ང་ནང་མེད་ན་དེ་བ་རན་ཌ་དེ། དེ་ཚང་མ་ཟེར་གྱི་པམ་ཀིན་ཆེན་པོ་ཞིག་དང་། ཨ་ནི། དེ་ཚོ་ཁྱོད་རང་ངས་མ་ནས་ཁྱེར་འོང་། ཁྱོད་རང་ཡར་རྒྱུག་དེ་ན་རྒྱུག་ཁ་ཟེར་མ་དེ་དེ། སི་ཛན་རྫོགས་འགྲོ་མ་ར་མེ་ཏོག་ཨ་ལེ། ཨོ་ཁེ། འདི་ལ་འགྲོ། ཕྱི་ལོགས་ལ་མང་པོ་འདུག་མེ་ཏོག་ཕྱི་ལོགས་ལ་ཤེས་མ་ཤེས་པ། པམ་ཀིན་མིན་གྱི་ཕྱི་ལོགས་རེ་ར་དེ་ཞིག་འདུག་ཁོང་ཚོ་དང་གཅིག་གཉིས་གསུམ། ཕྱི་ལོགས་བཏང་རོགས། ཕྱི་ལོགས་དེ་རེད་ཤག་ I'll come back, okay? ཨ་ཕ་གི་སེའུ་དེ་སྙིང་རྗེ། ཕ་གི་སེའུ་དེ་སྙིང་རྗེ། ཡག་པོ་གི་ད་གོང་ཆེ་ལ། དེ་འདྲ་མང་པོ་འདུག་ད་དེ་དུས་ཚོད་རྫོགས་འགྲོ་གི་རེད་ད། ཨོག་ཊོ་བར་རེད། ཆུང་བ་དེ་མི་འདུག་ཕ་གར་པ་འདུག་ཕ་གར་པ་འདུག་ཕ་ཕ་ཕ། དེ་འདི་རང་གླེང་བ་རེད་ཕ་འདུག་ཕར་ཆོ་ཡིས་མང་པོ་འདུག་མིག་ལྟ་དང་པོ་ཨ་ནི་འདི་ལྟ། ལམ་སང་གླེང་བ་མ་རེད་ཕ་ཕ་འདུག་ཁྱོད་ག་འདྲ་དགོས། མིག་དགོས་སི་ཀ་ལར་གཅིག་དགོས། འདི་སྙིང་རྗེ་ལ། ག་དེ་ཡག་འདི་རེད། འདི་ཟེར་ར་སྐད་མི་འདུག་འདི་ཡག་པོ་འདུག་འདི་རྗེས་ལ་སྐད་ཡོང་གི་ར། མར་འདི་ཡིན་ས་རེད། མར་འདི་དམར་པོ་རེད་ཤག་ཁྱོད་ད་གིན་ཁྱད་ཆོས་དེ་ག་འདྲ་རེད། ད་གིན་ཁྱད་ཆོས་དེ་འདི་སེར་པོ་དེ་ཡིན་བསམ། འདི་ཁྱད་ཡ། འདི་ག་ཚོད་རེད། སྒོར་12་རེད་ཤག་འདི་ཞེ་དྲག་སྐད་མི་འདུག་ཨ། ཡག་པོ་སྐད་གི་རེད་རྗེས་ལ། ལྟ་ཡ་མི་འདུག་ཡང་མིན་ན་ལྟ་ཡ་སོ་སོ་ནང་ལ་བཟོས་ཤག་འགྲིག་མ་རེད། སྒོར་མོ་5་མ་རེད་དོ། འདི་ལ་སྒོར་མོ་5་བྲིས་དོ། ཆེད་དུ་འདི་ལ་སྒོར་མོ་5་བྲིས་དོ་ནི། པམ་ཀིན་པམ་ཀིན་ཕ་གི་ནང་ནས་ཕ་ནང་ལོགས་སླེབས། འདི་ཡག་པོ་འདུག་ད་ཟེར་འདི་ཞིག་ད། འདི་དང་འདི་བྱས་ན་འདི་ཏོག་ཙམ་ཡག་པོ་མི་འདུག་འདི་ཏོག་ཙམ་ཉུང་བ་ཁེལ་འདུག་ག་འདི་ཁེལ་ག་འདི་ཁེལ་ག་འདི་ཏོག་ཙམ་ཉུང་བ་ཁེལ་འདུག་རྗེས་ལ་སྐད་ཡོང་གི་ར། སེར་པོ། འོ་དེ་འདུག་འོ་དེ་ཁེལ། འོ་དེ། སྒོར་མོ་ག་ཚོད་འདུག་12་གཅིག་པོ། གཅིག་འོ་དེ་ཡག་པོ་འདུག་པམ་ཀིན་ནང་ལོགས་ནས། ནང་ལོགས་ཕྱི་ལོགས་དེ། ད་འདི་སོ་སོ་ནང་གི་ཕྱི་ལོགས་བ་རན་ཌ་འགྲོ་བ་ཡིན་ན། འདི་སྙིང་རྗེ། ཨེ། བཟོ་ལྟ་ཡག་པོ་ཞིག་མི་འདུག་འདི་ཡག་པོ་འདུག་ཅི་འོ་དེ་ག་འདྲ་འདུག་འོ་དེ་འོ་དེ། Whether you're sealing your walls with insulation, upgrading old windows, or just adding a floor. ཆ་གསུམ་དང་སྒོར་མོ་ག་ཚོད་དང་། ཐི་རི་པེག་སྒོར་མོ་12་དེ་རེད་ཤག 13་རེད་ཤག་གཅིག་ཉོས་ན་སྒོར་མོ་5་རེད་ཤག་གསུམ་དགོས་རེད། དེ་གཅིག་ཉོ་ར། གསུམ་དྲངས་ན་སྒོར་མོ། གཅིག་ཉོས་ན་འགྲིག་ར། པེག་ནང་ག་ཚོད་འདུག་དེ་ནང་། འོ་དེ་རང་རེད། རེད་ནང་ལོགས་རེད། ད་ཁ་མ་ཕྱེ་བ། ཡེ་ཤུ་རྒྱབ་གཅིག་འདུག་ལ། གར་བེཇ་ལ་ཡོང་རེད། ག་རེ་རེད། ང་ཚོ་ག་རེ་རེད། ང་ཚོ་ག་རེ་རེད། དེ་ག་ལོན་ག་ཚོད་རེད། 13་ག་ལོན་ཕྱེད་དང་། 13་ག་ལོན། ཕྱེད་དང་ག་ལོན། གར་བེཇ་དེ་ག་ལོན་ཆུང་བ་རེད། དཀར་པོ་དེ་མ་ཉོ་བ་བྱས་ནག་པོ་དེ་ཉོ་དགོས། ནག་པོ་དེ་ཡིན་ན་དེ་གར་བེཇ་དེ་ནང་ལ་ཡུལ་མ་དེ་ཚོ་དང་། ད་ལྟ་ཚ་ལ་ར་རེད། དེ་དེ་དེ་དེ། དེ་ཕ་ནས་ལན་གཅིག་ཡོད་རེད། དེ་ལ་གར་བེཇ་དེ་མང་པོ་རེད། ཁོ་ཚོ་གི་སའིཌ་གཅིག་ལ་གར་བེཇ་བེག་མང་པོ་བཞག་དེ་ག་ཚོད་འདུག་གེ་ལོན་ག་ཚོད་འདུག་ཕྱི་དྲགས། 42གེ་ལོན། གེ་ལོན་ཏོག་རེད་གེ་ལོན། This one. འདི་ད་གིན་གཅིག་པ་རེད། This one, this one. Excuse me. Where can I find some garbage bags? Over here? Oh, okay. Thanks, man. ནི་མ་ཤེས་རེད། ཡག་པོ་མ་བཏང་ན་ཡང་ཁ་སང་ཚང་མས་ཉོས་ནོར་འགྱོད་ཉོས་འགྲོ། འདི་ཆུ་འདི་འདི་མའོ་ཟིག་ཉོས་རོགས། 54རེད་དོ། Ultra strong ལ་ན་ད་ཁ་ཉོས་ཤིག Ultra strong ལ། འདི Ultra strong འདི Ultra strong འདི་ཉོ། Sorry. འདི་ཕར་ཚུར། ཁ་སང་སྔོན་མ་ངས་ཉོ་ཆ་འདིར་ད་150ཡོད་ཟེར་ན། སའིཛ་འགྲིག་མི་འདུག་འདི་གོང་ཁྱད་དུ་འདུག་ཟེར། 13གེ་ལོན། ཨོ། འདི་ནས་འདི་ཕར་བཞག་གོང་གཅིག་པ་མ་རེད། འདི་གོང་ཁྱད་དུ། ད་ནི་ཁྱོད་ནི། གོང་ཆེ་དུ། 22རེད་ཟེར། ད་ནི་འདི་ཀ་ལར་ག་རེ་རེད་འདུག་འདི་ད་དཀར་པོ་རེད། འདི་ནང་ལ་བེག་མང་ང་འདུག་ཨ་ཙི་ཀོ། 13གེ་ལོན་ལ་སྒོར་མོ་13ལ་བེག་ཉོས་ཤག་ཞུ་ཞུ་དེ། 140། 150། 150དེ་འདུག་ཁ་མ་ཆོད་ཅིག་ཟིན་ནས་འོང་མི་ཁ་ཤས་ཁ་ཆོད་ཟིན་ནས། ལོ་ག་རེ་རེད། ངེས་ད། ཁོ་རེ་གི་གོང་ཆེ་ཡིན་ད། ཁོ་ནི་གོ་ཆེ་ཡིན་ད། འདི་གློག་པར་ཅིག་དེ་ཕ་གི་ཟུར་དུ་བཞག་གོ་དང་དེ། གོ་གོ་དང་དེ། ཕྱི་ལོགས་ལ། ད་མ་ནི་བུ་བཞག་ས་གོ་དང་དེ་ཡ། ཚུར་གོ། གློག་པར་དེ། དང་པོ་ཅེག་ཅེག་ཅེག་གློག་པར་ཅེག་དེ་གང་ཟེར། དེ་དེ་ཚོ་ཆུ་བུ་རུ་བཏང་། First thing we gotta do is get out of this body once and for all. གཞན་དུ་སོང་ནས། དེ་ཁ་དེ་ཁོ་ནི་མུ་བི་དེ་ག་རེ། ཧ་སོ་ཧ་སོ། ཁ་དེ་ཁོ་ནི་མུ་བི་བྱས་གཞན་དུ་ཡ། I always come back. ལོ་ཤི་སི་ལ། ཁ་དགོས་དང་དང་། Hello. North? Yeah. Can you check the price for me? For one? I'll take only one. Take one? Yeah. I'll keep that one. Okay. All together? All together, yeah. Let me give you this. Let me scan this one. Let me put this here. This one here. One by one. See the barcode? Oh, here, right here. I already took that one. Okay. That's it? Yeah. Thank you. You want me to pay again? Have a good one, guys. Thanks, thanks. དེ་དེ་ཟུར་དེ་དེ། ཅ་ལག་ག་ཚོད་དེ་འདྲ་འདུག་ཏག་ཏག་ཤོང་ས། ད་གཞན་པ་ཡོད་རེད། སི། ད་ཏག་ཏག་ཤོང་ས། ག་རེ་ག་རེ་འདུག Fisker Ocean. ཨ་མ་འདུག་ཨ་མ། ཁོ་འགྲིག་གི་ཁ་ཅིག अनमोल भाई, थोरै सामान छ ल। आमा, साइज ठ्याक्क रहेछ नि। पर्फेक्ट त्यसको। एकछिन है। साइज मिल्छ? No, no, it's okay. I just want to make sure. I just want to make sure the trunk doesn't hit the stuff. Doesn't it? ནང་ལོགས་དེ། དེ། Home Depot ནས། མམས་འདི་ཉོས་ཏེ། དེ་ད། འདི་ནང་ལོགས་ཅ་ལག་ཁ་ཤས་ཅིག་དེ་ཊུལ་བོགས་ཤིག་ཉོས་ཡིན་པ། ཊུལ་བླུགས་ས། འདི་ནང་ལོགས་ཅ་ལག་ཁ་ཤས་ཡོད། ད་ལྟ་ཚེ་རིང་གི་བི་ཌིའོ་བཟོ། ནང་ས་ཧོམ་ཌི་པོ་ནས་ཚུར་སླེབས་ཚར་ཡིན། ཨ་ནི་ངས་མེ་ཏོག་གསུམ་ཉོས་ཡོད་ར། མམས་ཀ་ཅིག་ཀ་ལར་ཌརྐ་དེ་ཨོ་རེན་ཇི་འདྲ་བོ་བྱས། སེར་པོ་དེ་བྱས། ཕ་གི་དེ་བྱས་གསུམ་ཉོས་ཡོད་ར། ཡིན་ས་རེད། གསུམ་ཉོས་ཡོད་ར། ཨ་ནི་འདི་རེཌ་རེད་ཤག་ཕ་གི་པར་པལ་རེད་ཤག་འདི་ཡེ་ལོ་རེད་ཤག་འདི་གསང་སྤྱོད་ཀ་ཅིག་པེ་པར་ཊ་ཝལ། ཊོ་ལེཊ་པེ་པར་འདི་ཉོས་ཡིན་པ། ཁ་ཅིག་ཁ་ཚེ་མ་ང་ཚོ་ཉོ་རྒྱུ་དེ་ཡག་པོ་མི་འདུག་ཡོད་ཡོད་ཀྲབ་ཀྲབ། འོ་ཅི་ནས་འདི་གཅིག་ཉོས་ཡིན་པ། ཨ་ནི་ཧོ་ལི་མིན་ག་ཅིག་འདི་པ་རེ་ཞིག་འདུག་ཨ། གློག་པ་རེ་འདི། འདི་ངས་ད་ལྟ་གོ་ད་ཙ་ཌེ་ཀོ་རེ་ཤན་བྱིན་སྟོན་དགོས་ར། འདི་དེ་ཕ་གི་བཞག་ཡིན། དེ་ལ་བཞག་ཡིན། སྟར་གོས་དེ་བརྒྱུད་ར། ཨ་ནི་འདི་ནང་ལོགས་གློག་འབར་གི་འདུག་ནང་ལོགས་གློག་འདུག་ཨ། འོ་འདི་བྱས། ཨ་ནི་ང་ཚོ་གར་བེཇ་བེག་འདི་རྫོགས་སོང་། གར་རྫོགས་རོགས་ཡོད་ཨ། འོ་ཅི་གར་བེཇ་བེག་ཅིག་ཉོས་ཡིན། ཨའོ་ཅིག་ཉོས་ཡིན་པ། ཨ་ནི་དེ་གསང་སྤྱོད་ནང་ལ་ང་ཚོ་བླུག་ཡ་རོ། བླུག་ཡ་ན་དེ་འདི་ཀིའུབ་འདྲ་ཀིའུབ་འདྲ་ཡོད་ཀྱི་འདི་བུ་ལུ་བུ་ལུ་དེ་འདྲ། དེ་ངས་ཀྱི་འདི་ནང་བླུག་ཡོད་ག་ས། གཞན་པ་དེ་ག་ས་ཆུ་བླུག་ས་དེ། ཊབ། ཊོ་ལེཊ་གི་ཊབ། ཕ་ལ་ཤི། འོ་དེ་ནང་ལ་རྐང་རེ་རེ་བླུག་གི་ཡོད་ར། དེ་འོ་དེ་གཅིག་ཉོས་ཡིན། ཨ་ནི་ང་ལའི་ཊར་གཅིག་ཉོས་ཡིན་པ། ལའི་ཊར་གཅིག་ཉོས་ཡིན། ཨ་ནི་པམ་ཀིན། པམ་ཀིན་དེ་འདྲ་གཉིས་ཉོས་ཡོད་ར། གཅིག་ལ། གཅིག་ལ་སྒོར་མོ་3་དང་པེ་ཤ་98། ད་སྒོར་མོ་4་འདྲ་བོ་རེད་ཤག་ར། དེ་ལ་སྒོར་མོ་4། དེ་ལ་སྒོར་མོ་4་འདྲ་བོ་ངས་གཉིས་ཉོས་ཡིན་པ། དེ་ལ་བཞག་བྱུང་ར། ཨ་ནི་དེ་ད་ལྟ་ང་ཌེ་ཀོ་རེ་ཤན་བྱས་ཡིན་པ། གློག་དང་པ་ར་བབ་བྱས་ཏེ། དེ་ཚོ་གཉིས་ཉོས་ཡོད་ར། ཨ་ནི་ཆུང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 ་དེ་འདྲའི། ཆུང་ཆུང་དེ་འདྲ་ཨེ་འདྲ་རོ་དེ་རེད་ཡ། ཆུང་ཆུང་དེ་འདྲ་ཁ་སང་ངས་ཕ་གི་ལ་ལས་ཀ་བྱེད་ས་ནས་གསུམ་ཉོས་ཁྱེར་ནས་རོ། ད་ད་ལྟ་དེ་གསུམ་བྱས་བཞི་ལྔ་དྲུག་ཉོས་ཡིན་པ། འོ་དེ་ཚོ་ད་ལྟ་ང་ད་ལྟ་དེ་ཨེ་འདྲ་བཞག་བཞག་གི་རྗེས་ང་ཌེ་ཀོ་རེ་ཤན་བྱས་ཡིན་པ། ཨེ་འདྲ་བྱས། འདི་གང་ལ་པ་ནི་བཞག་ན་ཡིན་ཡག་ཡིན་ཟེར། བྱས་ཨ་ནི། འོ་དེ་དྲུག་ཉོས་ཡིན་པ། དེ་གཅིག་གཅིག་ཨེ་འདྲ་ཉོས་ཡིན་པ། ཌི་ཛའིན་ཁག་ཁག་རེད། ད་འདི་ད་ལྟ་ཨེ་འདྲ་བཞག་ཡ་ང་བྱས་ཌེ་ཀོ་རེ་ཤན་བྱས། འདི་མེ་ཏོག་གསུམ་ཉོས་ཡིན་པ། ཨ་ནི་བློ་བཟང་གིས་འདི་མ་ཀོན་སི་ཊྲག་ཤན་ག་ཡི་ཅ་ལག་དག་ས་ཡོད། ཀོན་སི་ཊྲག་ཤན་ཊུལ་ཊུལ་ཊུལ། དེ་ཚོ་དག་ས། ཁོ་གི་ཅ་ལག་གཞན་པ་དེ་ཚོ་ཚང་མ་ཅ་ལག་ཚོ་མང་པོ་དག་ཚང་མ་གཅིག་ནང་དག་ཡ་ཡིན་ལ་ཁོ་འདི་ཉོས་རེད། ད་འདི་དང་པོ་ང་ཚོ་ཁ་ལག་ཟ་ཡ་ཡིན་རོ། ཁ་ལག་ཟ་ཁོ་ར་བྱས་ཁོ་ཁོ་རང་གི་འདི་ན་དག་ཡ་དེ་ཚོ་དག་ང་མེ་ཏོག་འདི་ཕེ་ཏོ་ག་བ་ཧེང་བྱུང་ཅིག་ཧེང་བྱུང་། མེ་ཏོག་འདི་ཚོ་ཧེང་བྱས་ཡིན་པ། མང་སི་ག་ཅི་ར། འོ་འདི་འདྲ་རེད། ཨ་མ། ཨ་ནི་ད་དེ་རིང་ཧོམ་ཌི་པོ་ད་ཡིན་འགྲོ། ང་ཚོ་ནང་འགྲམ་ལམ་སང་སླེབས། ཆུ་ཚོད་1་འགོར་རེད་ན། ཆུ་ཚོད་1་འགོར་རེད། 1་འགོར་རེད་གི། ཕར་འགྲོ་ཕར་གོམ་པ་རྒྱག་འགྲོ་ཚུར་ཨུ་བར་སླེབས་པ། ཨ་ནི་དེ་ཚོ་ཚང་མ་ཉོས་ཡིན། ད་དུང་ཚང་མ་ང་དེ་བྱས་ནས་ཁ་ལག་ཟ་ཁོ་ར་བྱེད་ཟེར་རོ། ཨ་ནི་དེ་གློག་གི་འཇུ་ཡ་དེ་འཇུས་རོ། དེ་གློག་དེ་འཇུས་ཨ་ནི་དེ་ཚོ་ཆུང་ཆུང་དེ་ཚོ་ང་དེ་ཌེ་ཀོ་རེ་ཤན་བྱས་ཡིན་པ་གློག་སྤར་བྱས། ཨོ་ཁེ། ཨ་ནི་དེ་ད་ག་རང་རེད། ཨ་ནི་མེ་ཏོག་དེ་ཚོ་ཚང་མ་ཕྱི་རོ་ཧེང་བྱས་ཡིན། ཨོ་ཁེ། བའི་བའི། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། བའི་བའི།